ཨོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་ནས་ད་ཁ་བ་གངས་ཅན་པའི་གླེང་སྟེགས། ཨོ་དེ་ནས་ད་ལེགས་བཤད་ལྗོན་དབང་གི་རྩ་ཚིག་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། གམ་ངམ་དམ་ནམ་བམ་མམ་འམ། རམ་ལམ་སམ་ཏམ་འབྱེད་སྡུད་དེ། སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས། དོ་གསུངས་ཡོད་རེད། ད་དེ་ག་རེ་རེད་ཟེར་ན། འབྱེད་པ་དང་སྡུད་པ། འབྱེད་སྡུད། ཨོ་ད་དེ་གསུངས་བསྡད་ཡོད་རེད། ད་འབྱེད་སྡུད་ཀྱི་ད་ཚིག་ཕྲད་དེ་ལ་ཨ་ནི་ག་ཚད་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། ད་རྗེས་འཇུག་ཡི་གེ་10་ཡོད་རེད་བ། རྗེས་འཇུག་ཡི་གེ་10་ལ་རྗེས་འཇུག་ལ་མ་བཞག་ན་ཨ་ནི། གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་ཟེར་ནས་10་ཐམ་པ་ཆགས་ཀྱི་ཡོད་རེད། ད་དེའི་ཐོག་ལ་ཨ་ནི་ཏ་མ་ཏམ་དེ་ཞེས། ད་ཏམ་དེ་བྲི་ས་དེ་ད་དྲག་ཡོད་བསྡད་ས་གི། དེ་ནས་རྗེས་ལ་ད་འབྱེད་སྡུད་ཀྱི་ཚིག་ཕྲད་དེ་བཞག་དགོས་ཀྱི་ཡོད་ན། ཕྲད་དེ་བཞག་དགོས་ཀྱི་ཡོད་ན་ཨ་ནི་ཏ་མ་རྒྱ་ཏམ་དེ་བྲི་དགོས་ཀྱི་ཡོད་རེད། རེད་བ། ད་དེ་འདྲའི་སོང་ཙང་འབྱེད་སྡུད་ཀྱི་ཕྲད་དེ་ལ་11་ཐམ་པ་ཡོད་རེད་གསུངས་པ་རེད། རེད་བ། ད་དེ་ཚོ་འབྱེད་སྡུད་ཀྱི་ཕྲད་རེད་གསུངས་པ་རེད། ད་དེ་སྒྲ་སྦྱོར་བྱེད་དུས་ཙམ་པ་ལ་ག་འདྲ་བྱེད་དགོས་རེད་ཟེར་ན། སྒྲ་སྦྱོར་བྱེད་ཚུལ་དེ་ཕར་སྦྱོར་སྟངས་ཀྱི་ཡོད་རེད་བ། སྒྲ་ཡི་སྦྱོར་ཚུལ་དེ་ཨ་ནི་སླར་བསྡུའི་སྐབས་དང་མཚུངས་པ་རེད། ད་སླར་བསྡུ་དེ་ཁ་སང་ང་ཚོ་གོང་དུ་ཞུས་ཟིན་པ་རེད་བ། འོ་སླར་བསྡུ་དང་གཅིག་པ་གཅིག་རྐྱང་རེད། ག་རེ་རེད་ཟེར་ན། རྗེས་འཇུག་ག་རེ་ཡིན་པ་ཡིན་ན་དེ་དང་འདྲ་བ་དེ་དང་མཐུན་པ་ཅིག་གི་དེ་ནས་ད་འབྱེད་སྡུད་ཚིག་ཕྲད་དེ་བཞག་དགོས་ཀྱི་རེད། དེ་ནས་རྗེས་འཇུག་དེ་ག་ཡ་ཡིན་པ་ཡིན་ན། ཨ་ནི་དེའི་རྗེས་ལ་འབྱེད་སྡུད་ཚིག་ཕྲད་ཅིག་བཞག་དགོས་ཀྱི་ཡོད་ན། ཨ་ནི་ག་མ་གམ་དེ་རྗེས་འཇུག་ག་ཡིན་ཙང་དེ་དང་མཐུན་པ་ཨ་ནི་ག་མ་གམ་དེ་བཞག་དགོས་ཀྱི་རེད། དེ་བྲི་དགོས་ཀྱི་རེད། དེ་ནང་བཞིན་གྱི་རྗེས་འཇུག་དེ་ང་ཡིན་པ་ཡིན་ན། ཨ་ནི་ང་དེ་དང་མཐུན་པའི་ཨ་ནི་འབྱེད་སྡུད་ཀྱི་ཚིག་ཕྲད་ཅིག་བྲི་དགོས་ཀྱི་ཡོད་ན་ང་མ་ངམ་དེ་བྲི་དགོས་ཀྱི་རེད། ད་དེ་སྦྱོར་སྟངས་དེ་སླར་བསྡུ་དང་གཅིག་པ་གཅིག་རྐྱང་རེད་གསུངས་པ་རེད། དེ་ནས་ཏ་མ་རྒྱ་ཏམ་དེ་ཨ་ནི་ད་དྲག་གི་རྗེས་ལ་འབྱེད་སྡུད་ཀྱི་ཚིག་ཕྲད་བཞག་དགོས་ཀྱི་ཡོད་ན། དེ་ནི་ཏ་མ་ཏམ་དེ་བཞག་དགོས་ཀྱི་རེད། དེ་བྲི་དགོས་ཀྱི་རེད། གང་བྱེད་གང་ལྟར་སྒྲ་ཡི་སྦྱོར་ཚུལ་དེ་སླར་བསྡུའི་སྐབས་དང་མཚུངས་ཀྱི་རེད། སླར་བསྡུ་དང་གཅིག་པ་གཅིག་རྐྱང་རེད་གསུངས་པ་རེད། འོ་དེ་ནི་ད་ལེགས་བཤད་ལྗོན་དབང་སྐབས་སུ། དེ་ནི་ད་ཕྲད་11་པོ་དེ་འཇུག་ཡུལ་དེ་ལ་ཨ་ནི་འབྱེད་པ་དང་སྡུད་པ་གཉིས་གསུངས་ཡོད་རེད་བ། འབྱེད་པ་དང་སྡུད་པ་གཉིས་ལ་འཇུག་གི་རེད་གསུངས་ཡོད་རེད། ཡིན་པ་ཡིན་ན་ད་དེ་འདྲའི་གཞན་པ་དེ་འདྲའི་འཇུག་ས་དེ་འདྲ་ཡོད་རེད། ཅིག་ག་རེ་རེད་ཟེར་ན། དེ་ནི་དྲི་བ་ལ་འཇུག་པ་ཡོད་རེད། ཐེ་ཚོམ་ལ་འཇུག་པ་ཡོད་རེད། ཨ་ནི་གདམས་ངག་ལ་འཇུག་པ་ཡོད་རེད། རེད་བ། ད་གང་བྱེད་གང་ལྟར་དོན་དག་འཇུག་ཡུལ་དེ་ལ་ལྔ་ཐམ་པ། འབྱེད་པ་ལ་འཇུག་པ། སྡུད་པ་ལ་འཇུག་པ། ཨ་ནི་དྲི་བ་ལ་འཇུག་པ། ཐེ་ཚོམ་ལ་འཇུག་པ། ཨ་ནི་གདམས་ངག་ལ་འཇུག་པ་ཟེར་དེ་འདྲའི་ཁོ་འཇུག་ཡུལ་འདྲ་བོ་འདྲ་དེ་ལྔ་ཡོད་རེད། ད་དེ་ཚོ་བ། དོན་བརྗོད་འདྲ་བོ་དེ་བྱས་ནས་དཔེ་བརྗོད་འདྲ་བོ་བྲིས་པ་ཡིན་ན། ཨ་ནི་འབྱེད་པ། ད་དང་པོ་དེ་འབྱེད་པ་འདྲ་བོ་ཡིན་པ་ཡིན་ན། འབྱེད་པ་ནི་དཔེར་ན། བོད་ཀྱི་ཆུ་ཆེན་བཞི་སྟེ་ཟེར་བ། བོད་ཀྱི་ཆུ་ཆེན་བཞི་སྟེ། སེང་གེ་ཁ་འབབ་བམ། གླང་ཆེན་ཁ་འབབ་བམ། རྟ་མཆོག་ཁ་འབབ་བམ། རྨ་བྱ་ཁ་འབབ་བོ། ད་དོ་ཟེར་དུས་ཙམ་པ་ལ་དེ་ག་རེ་ཟེར། ད་དེ་འབྱེད་པ་རེད་ཟེར་དགོས་རེད། ད་འབྱེད་པ་རེད་བ། དེ་ལ་བམ་བམ་བམ་ཟེར་ཡོང་འདུག་བ། དེ་ཚོ་བ་འབྱེད་དགོས་རེད། ད་དེ་འབྱེད་སྟངས་དེ་ག་རེ་རེད་ཟེར་ན་རེད་བ། དབྱེ་གཞི་དེ་སྔོན་ལ་བཀོད་དགོས་རེད་བ། དབྱེ་གཞི་དེ་སྔོན་ལ་བཀོད། དབྱེ་གཞི་དེ་ག་རེ་རེད། དབྱེ་བའི་གཞི་དེ་ཆུ་ཆེན་དེ་རེད། རེད་བ། ཆུ་ཆེན་པོ་བོད་ཀྱི་ཆུ་ཆེན་དེ། དབྱེ་བའི་གཞི་དེ་དེ་རེད། ད་དེ་ལ་ཕར་དབྱེ་ཡོང་དུས་ཙམ་པ་ལ་ཨ་ནི་དབྱེ་བ་སོ་སོའི་ཐད་ལ་ད་དེ་ལ་ཆུ་ཆེན་ཟེར་དེ་དབྱེ་བའི་གཞི་བྱས། ད་དེ་ལ་ཕར་དབྱེ་བ་དེ་ལ་སེང་གེ་ཁ་འབབ། གླང་ཆེན་ཁ་འབབ། རྟ་མཆོག་ཁ་འབབ་དེ་འདྲ་འདུག་བ། ད་དེ་ཚོ་གི་དབྱེ་བ་དེ་ཚོ་སོ་སོའི་ཐད་ལ་ཨ་ནི་ཅིག་འབྱེད་སྡུད་ཀྱི་ཚིག་ཕྲད་དེ་སྦྱར། རེད་བ། དེ་ནས་ཐ་མ་རྟ་མཆོག་ཁ་འབབ་ཞེས་རྨ་བྱ་ཁ་འབབ་བོ་ཟེར་ནས་དོ་ཞིག་བཞག་དགོས་པ་རེད། ད་དེ་བཞག་དུས་ཙམ་པ་ལ་ག་རེ་རེད་ཟེར་ན། ཚིག་ཕྲད་དེ་བམ་བམ་དེ་བཞག་ནས་ཕར་སོ་སོར་ཕྱེ་དགོས་རེད། ད་ཆུ་ཆེན་བཞི་དེ་ག་རེ་རེད་ཟེར་དུས་དེ་སོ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 ་ཕར་དབྱེ་དགོས་ཡོད་རེད། རེད་བ། སེང་གེ་ཁ་འབབ། གླང་ཆེན་ཁ་འབབ། རྟ་མཆོག་ཁ་འབབ་ཟེར་དོ་ཞེས་ནས། ད་དེ་ཚོ་དབྱེ་ཡོང་ཡ་དེ་ཚོ། བམ་བམ་ཟེར་ཡ་དེ་གི་ཕར་ དབྱེ་བསྡད་ཀྱི་ཡོད་རེད་བ། སོ་སོ་ཕར་ཕྱེ་གི་ཡོད་རེད་བ། འོ་ད་དེ་འདྲའི་སོང་ཙང་དེ་ལ་འབྱེད་པ་ཟེར་རེད་བ། དབྱེ་གཞི་སྔོན་ལ་བཀོད་ནས་དབྱེ་བ་སོ་སོའི་ཐད་ལ་ཨ་ནི་འབྱེད་སྡུད་ཀྱི་ཚིག་ཕྲད་བཞག་ནས་ཨ་ནི་ཕར་སོ་སོ་ཕྱེ་གཏོང་བ་དེ་ལ་ཨ་ནི་འབྱེད་སྡུད་ཟེར། ད་འབྱེད་སྡུད་དཔེ་བརྗོད་དེ་དོན་བརྗོད་འདྲ་བོ་བྱས་ན་འོ་དེ་འདྲའི་འདྲ་བོ་འདྲ་འདི་བྱེད་དགོས་ཀྱི་རེད། དཔེ་བརྗོད་བྲིས་ན་དེ་འདྲའི་འདྲ་བོ་བྲི་དགོས་རེད། ད་དཔེ་བརྗོད་དཔེ་མང་པོ་བྲི་ཡ་ཡོད་རེད། ཨ་ནི་ཡིན་པ་ཡིན་ན་ད་ཁ་སང་ངས་ཏོག་ཙམ་མང་པོ་འདྲ་བྲིས་ཡོད་དེ། དེ་གང་ག་ལྡེབ་གཅིག་ལ་མར་ལྡེབ་སྲོལ་དང་མེད་པ་ཆགས་འགྲོ་སོང་། ཨ་ནི་ད་ད་ནངས་ཞོགས་པ་ཅིག་བྲིས་པ་ཡིན་ཏེ་ད་མང་པོ་བྲི་ཐུབ་མ་སོང་། འོ་དེ་ནས་ད་སྡུད་པ་ཟེར་དེ་ག་འདྲས་ཀྱི་གོ་རེད་ཟེར་ན། སྡུད་པ་ཟེར་དེ་ཨ་ནི་བསྡུ་གཞི་ཡོད་རེད་བ། བསྡུ་གཞིའི་ཆོས་དེ། བསྡུ་གཞིའི་ཆོས་དེ་སྔོན་ལ་བཀོད་ནས་ཨ་ནི་དེ་དག་དབྱེ་བ་འདྲ་བོ་འདྲ་དེ་དག་སོ་སོའི་ཐད་ལ་མར་འབྱེད་སྡུད་ཀྱི་ཚིག་ཕྲད་དེ་བཞག་ནས་ཨ་ནི་ཕྱོགས་གཅིག་ཏུ་ཕར་བསྡུས་པ་ལ་ཨ་ནི་སྡུད་པ་དོ་ཟེར་ལབ་བསྡད་ཀྱི་ཡོད་རེད། དེ་ནས་དཔེར་ན་སྡུད་པ་ནི་དཔེར་ན། སེང་གེ་ཁ་འབབ་བམ། གླང་ཆེན་ཁ་འབབ་བམ། རྟ་མཆོག་ཁ་འབབ་བམ། རྨ་བྱ་ཁ་འབབ་ནི་བོད་ཀྱི་ཆུ་ཆེན་བཞིའོ། ད་དེ་བྱེད་དུས་ཙམ་པ་ལ་དབྱེ་བ་དེ་ཚོ་སྔོན་ལ་བཀོད། བསྡུ་གཞིའི་ཆོས། དབྱེ་གཞི་ནང་ལོགས་ལ་མར་བསྡུ་ཡག་གི་ཆོས་ཅིག་ཡོད་རེད་བ། དབྱེ་བ་དེ་ཚོ་སྔོན་ལ་བཀོད། ཨ་ནི་རེད་བ། དེ་ནས་དབྱེ་གཞི་དེ་མཐའ་ལ་བཀོད་ཡོང་ཡ་དེ་ལ་ཨ་ནི་སྡུད་པ་ཟེར་ལབ་དགོས་ཡོད་རེད། འོ་དེ་ནས་ད་དྲི་བ་ལ་འཇུག་པ་དེ་ག་རེ་རེད་ཟེར་ན། དྲི་བ་ནི་དཔེར་ན་བོད་པ་རྣམས་འདིར་འགྲོ་ཆོག་གམ། ད་ང་ཚོ་ཅི་བོད་པ་འདི་ད་དེ་རིང་ཁ་སང་ག་ས་ག་ལ་ཐོར་དུ་ཡོད་རེད་བ། ད་ཁོ་བོད་པ་མང་པོ་ཅིག་ལ་ད་ཁ་བྱང་ཡོད་མ་རེད་རེད་བ། རྒྱལ་ཁབ་ཤོར་ཚར་བའི་མི་རིགས་ཀྱི་ཆགས་དུས། འོ་དེ་ནས་ཁོ་ཅིག་འགྲོ་ཆོག་ས་དང་མ་ཆོག་ས་དེ་འདྲའི་མང་པོ་ཡོད་རེད་བ། ད་དེ་འདྲའི་སོང་ཙང་ཨ་ནི། གང་ཡིན་པ་ཡིན་ན་ད་ཅིག་དེ་འདྲའི་ས་ཆ་ཁ་ཤས་ལ་འགྲོ་དུས་ཙམ་པ་ལ་ཨ་ནི་ཡང་ཁོ་རྒྱ་གར་གྱི་པ་སེ་དགོས་ཡ། ཡང་ཕྱི་རྒྱལ་གྱི་ཅིག་མི་སེར་གྱི་ལག་ཁྱེར་དགོས་ཡ། འོ་དེ་འདྲའི་ཡོང་གི་འདུག་ད་དེ་འདྲའི་སོང་ཙང་ཨ་ནི་ད་འགྲོ་ཆོག་གི་ཡོད་ན་མེད་ན་བསམ་ནས་དོགས་པ་དེ་འདྲའི་སླེབས་ཡོང་པའི་སྐབས་ལ་ཨ་ནི་དྲི་བ་དེ་བཀོད་དགོས་ཀྱི་ཡོད་རེད། དྲི་བ་དེ་བཀོད་ཡོང་དུས་ཨ་ནི་བོད་པ་རྣམས་འདིར་འགྲོ་ཆོག་གམ། ད་ག་མ་གམ་བྲིས་འདུག་བ། ད་དེ་རྗེས་འཇུག་དེ་ག་རེད་འདུག་ད་དེའི་རྗེས་ལ་ཨ་ནི་དྲི་བ་བཀོད་ཡོང་དུས། དྲི་ཚིག་དེ་བཀོད་དུས་ཨ་ནི་རྗེས་འཇུག་དེ་དང་མཐུན་པ་ཨ་ནི་ག་མ་ཡ་གམ། འོ་ད་དོ་ཟེར་རེད། བོད་པ་རྣམས་འདིར་འགྲོ་ཆོག་གམ། འོ་ད་དེ་དྲི་བ་ལ་འཇུག་བསྡད་ཡོད་རེད། ད་ང་ཚོ་སྤྱིར་བཏང་གི་དེང་སང་བོད་ཡིག་དེ་འདྲའི་བྲིས་ཡོང་པའི་སྐབས་ལ་ཨ་ནི་ཕྱི་རྒྱལ་གྱི་དྲི་རྟགས་ཀྱི་ཡོད་བ་མགོ་མགོ་ཀོ་ཤན་ཟེར་འོ་འདྲ་ཅིག་ལབ་གི་འདུག་བ། འོ་གང་བྱེད་ག་འདྲ་དྲི་རྟགས་དེ་ཁྱོན་ནས་བོད་ཡིག་ནང་ལོགས་ལ་འབྲི་རུང་གི་མ་རེད། དེ་འབྲི་དགོས་ཡ་ཡོད་མ་རེད། དྲི་བ་ཡིན་པ་ཡིན་ན་ང་ཚོ་བོད་པའི་ཡིག་ཐོག་ནས་རང་དྲི་བ་ཡིན་པ་དེ་སྟོན་ཐུབ་ཀྱི་རེད། རེད་བ། མི་གཞན་དག་གི་དྲི་རྟགས་དེ་འདྲ་ཁུར་དགོས་ཡ་ཡོད་མ་རེད། ང་ཚོ་བོད་པ་རང་ལ་དྲི་རྟགས་དེ་ཏག་ཏག་ཡོད་རེད། ཁོ་དྲི་བ་དེ་ག་རེ་བཀོད་དགོས་ཀྱི་ཡོད་ན་དེ་དྲི་ཚིག་དེ་ཁོ་ཏག་ཏག་བོད་ཡིག་ཐོག་ནས་དྲི་ཚིག་ཡིན་པ་གསལ་པོ་སྟོན་ཐུབ་ཀྱི་རེད། དེ་འདྲ་སོང་ཙང་ཨ་ནི་ཅིག་མི་རིགས་གཞན་དག་གི་དྲི་རྟགས་དེ་ཚོ་ང་ཚོ་བོད་ཡིག་ནང་ལོགས་ལ་ཨ་ནི་ཚུར་དོ་བྲིས་པ་ཡིན་པ་ཡིན་ན། དེ་མ་འོངས་པ་ཨ་ནི་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་ལ་སྐྱོན་ཆ་ཆེན་པོ་བཟོ་གི་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། འོ་དེ་ནས་ད་ཐེ་ཚོམ་ལ་འཇུག་པ་དེ་ག་འདྲས་འཇུག་དགོས་རེད་ཟེར་ན། དེ་ནི་དཔེར་ན་བོད་པ་ཞིག་ཡིན་ནམ་མིན་སུས་ཤེས་ནུས་ཟེར་བ། ཡིན་ནམ་མིན་ཟེར་དུས་ཙམ་པ་ལ། དེ་ཐེ་ཚོམ་གྱི་ཚིག་རེད་འདོད་རེད་བ། སུས་ཤེས་ནུས་ཟེར་བ། ཡིན་ནམ་མིན་སུས་ཤེས་ནུས་ཟེར་དུས་ཙམ་པ་ལ་ད་ཐེ་ཚོམ་ཟ་གི་ཡོད་རེད་བ། དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་ང་ཚོ་བོད་པ་དང་ངོ་གདོང་འདྲ་བོ་དེ་འདྲའི་མང་པོ་ཡོད་རེད་བ། ཡ་ད་ལྷོ་པ་དང་ཨ་སམ་ཕྱོགས་དང་དེ་ནང་བཞིན་གྱི་ད་བལ་ཡུལ་ཡིན་ན་ས་མཚམས་དེ་བ་དང་ད་དེ་འདྲའི་གང་ལྟར་ཡང་བོད་པའི་ངོ་གདོང་འདྲ་བོ་དེ་འདྲའི་མང་པོ་ཡོད་རེད་བ། ད་དེ་འདྲའི་སོང་ཙང་ཨ་ནི་ཕར་ཕྱོགས་དེ་བ་ཅིག་ལ་ཨ་ནི་བོད་པ་ངོ་གདོང་འདྲ་བོ་འདྲ་བོ་འདྲ་དེ་འདྲ་ཅིག་ཡོད་པ་ཅིག་མཐོང་ཡོང་དུས། ཨ་ནི་ལམ་སང་ཐེ་ཚོམ་ཟ་དགོས་རེད། ཐེ་ཚོམ་ཟ་ཡོང་དུས་ཨ་ནི་བོད་པ་ཞིག་ཡིན་ནམ་མིན་ནམ་སྙམ་པ་དེ་འདྲའི་བློ་རྩེ་གཉིས་པ་ཅིག་བཤད་ཡོད་རེད་བ། བྱས་དེ་ག་ད་བློ་རྩེ་གཉིས་པ་ཅིག་བཤད་ཡོང་དུས་ད་དེ་བོད་པ་རེད་མ་རེད་ཟེར་ནས་ཤེས་ནུས་གི་མ་རེད་བ། བྱས་ཙང་ད་ཤེས་མི་ནུས་ཙང་ཨ་ནི་ཁོ་དཔེ་བརྗོད་འདྲ་པོ་བྲིས་པ་ཡིན་པ་ཡིན་ན། ཨ་ནི་བོད་པ་ཞིག་ཡིན་ནམ་མིན་སུས་ཤེས་ནུས། འོ་དཔེ་བརྗོད་འདྲ་པོ་བྲིས་ན་དེ་འདྲའི་བྲི་དགོས་ཀྱི་རེད། འོ་དེ་འདྲའི་ཅིག་ཞུ་ཡ་ཡིན། འོ་དེ་ནས་ད་འབྱེད་སྡུད་ཀྱི་ཚིག་ཕྲད་དེ་ཚོ་ཨ་ནི་ཡང་ཁོ་གདམས་ངག་ལ་འཇུག་པ་དེ་འདྲ་ཡོད་རེད་བ། ད་གདམས་ངག་ལ་འཇུག་ཡོང་དུས་ཙམ་པ་ལ་ད་དཔེ་བརྗོད་འདྲ་པོ་བྲིས་ན་ག་འདྲས་བྲི་དགོས་རེད་ཟེར་ན། དཔེར་ན། བོད་ཀྱི་རྒྱལ་ས་ལྷ་སའམ། བའམ་ཟེར་དེ་འབྱེད་སྡུད་ཀྱི་ཚིག་ཕྲད་རེད། ལྷ་སའམ་བལ་ཡུལ་དུ་ཁྲིད་དགོས་ཟེར་དེ་ལབ་དུས་ཙམ་པ་ལ་ད་གདམས་ངག་ཞིག་ཡོད་རེད། ཡང་མིན་ན་རྒྱལ་ས་ལྷ་ས་ལ་ཐུག་ཡང་མིན་ན་བལ་ཡུལ་ལ་ཐུག་ཟེར་ལབ་དགོས་རེད་དེ། ད་དེ་གདམས་ངག་ཞིག་ཡོད་རེད་བ། འོ་ད་གདམས་ངག་གི་དཔེ་བརྗོད་འདྲ་བོ་བྲིས་པ་ཡིན་ན་ཨ་ནི་དེ་འདྲའི་འདྲ་བོ་བྲི་དགོས་ཀྱི་རེད། དཔེ་འདྲ་བོ་འདྲ། འོ་དེ་འདྲའི་འདྲ་བོ་འདྲ་གི་རེད་རྣམ་པ་ཚོ། འོ་དེ་ནས་ད་ལེགས་བཤད་ལྗོན་དབང་གི་རྩ་ཚིག་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ར་རུ་འོ་ཡི་འོ་ཡང་རྣམས། རྐང་པ་མི་སྐོང་སྐོང་བའི་ཆེད། དེ་ནས་ད་ར་དང་རུ་དང་འོ་དང་ཡི། འམ་དང་ཡང་། ད་དེ་ཕྲད་དྲུག་ཐ་མ་འདུག་བ། འོ་ད་ཕྲད་དྲུག་པོ་དེ། དེ་ནས་རྐང་པ་མི་སྐོང་སྐོང་བའི་ཆེད་ད་དེ། ལ་དོན་གྱི་ར་དང་རུ་གཉིས་ཞེས་ལ་དོན་རྣམ་པ་བདུན་ཡོད་པ་དེའི་ནང་ནས་ར་དང་རུ་གཉིས་པོ་བྱས། ཨ་ནི་གཞན་འདྲེན་གྱི་ཕྲད་ཡོད་རེད་བ། ཨེ་ལྡན་གྱི་རྣམ་དབྱེ། ཨེ་ལྡན་གྱི་རྣམ་དབྱེ་དེ་གི་ཕྲད་དེ་ལ། བ་གི་གུ་འི་དང་ཡ་གི་གུ་ཡེ་གཉིས་ཡོད་རེད་བ། འི་དང་ཡེ་ཞེས། ཨ་ནི་འབྱེད་སྡུད་ཡོད་རེད་བ། འབྱེད་སྡུད་ཀྱི་ཕྲད་དེ་ལ་གསུམ་ཡོད་རེད། གསུམ་ཡོད་པའི་ནང་ནས་འམ་དང་ཡང་ཞེས་ནས་ད་གང་བྱེད་གང་ལྟར་ཚིག་ཕྲད་ཟེར་ན་མི་འདུག་ད་ཕྲད་དྲུག་ཐམ་པ་འདུག་བ། ད་དེ་ཚོ་འབྲི་ས་དེ་ག་བ་ག་བ་བྲི་དགོས་རེད་ཟེར་དུས་ཙམ་པ་ལ་ཁྱད་པར་ག་འདྲ་ཡོད་རེད་ཟེར་ལབ་དུས། ཨ་ནི། རྐང་པ་རྐང་། ཁ་སྐོང་དགོས་དང་མི་སྐོང་དེ་འདྲའི་གི་ཁྱད་པར་ཐོག་ནས་འོ་དོ་སི་ད་ཕ་བཞག་དགོས་ཀྱི་རེད་གསུང་གི་ཡོད་རེད། རེད་བ། དེ་གཅིག་བྱས། དེ་ནས་འོ་འོ་འམ་གྱི་གོང་དུ་ཚིག་འོ་ཞེས་འོ་ཞེས་འམ་ཞེས་རེད་བ། གོང་དུ་ཚིག་འོ་འམ་གྱི་གོང་དུ་ཚིག་མེད་དང་ཡོད་པའང་དེ་བཞིན་ཡིན། ཚིག་ཟེར་དུས་ཙམ་པ་ལ་ང་ཚོ་ཡི་གེ་དེ་ཚོ་བར་ལ་ཆུང་ཆུང་གི་བྲིས་ཡ་འདུག་བ། ཚེག་ཟེར་དེ། འོ་དེ་རེད། ད་དེ་དེ་ཚོ་བར་ལ་ཚེག་དེ་བྲི་དགོས་མི་དགོས་དེ་ཁྱད་པར་དེ་ག་འདྲ་རེད་ཟེར་ན། ཚེག་དེ་ཡོད་དང་མེད་དེ་ཁྱད་པར་དེ་ག་འདྲ་ཟེར་ཧ་གོ་དགོས་རེད་ཟེར་ལབ་པ་ཡིན་ན། ག་བ་ལ་ཚེག་དེ་བྲི་དགོས་རེད། ག་བ་ལ་ཚེག་དེ་བྲི་དགོས་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་རྐང་པ་ཁ་སྐོང་དགོས་མི་དགོས་དེ་ལ་བརྟགས་ནས་ཨ་ནི་ཚིག་དེ་བྲི་དགོས་ཀྱི་རེད། གོང་དུ་ར་རུ་འོ་ཡི་འོ་ཡང་རྣམས། རྐང་པ་མི་སྐོང་སྐོང་བའི་ཆེད། འོ། ད་དེ་བྲིས་པ་ནང་བཞིན་གྱི་དོ་ཞེས་ནས་ཨ་ནི་དེ་དང་གཅིག་པ་བྱས་ནས་དོ་བཞག་དགོས་ཀྱི་རེད། འོ་དེ་འདྲའི་གསུངས་བསྡད་ཀྱི་ཡོད་རེད། འོ་དེ་ནས་ད་ད་ལྟ་ར་རུ་འོ་ཡི་འོ་ཡང་རྣམས། རྐང་པ་མི་སྐོང་སྐོང་བའི་ཆེད། འོ་འོ་འམ་གྱི་གོང་དུ་ཚིག་མེད་དང་ཡོད་པ་དེ་བཞིན་ཡིན་ཟེར་དེ་གི་དཔེ་བརྗོད་དེ་ད་ནངས་ཞོགས་པ་བྲིས་ནས་བཞག་ཡོད་ཡ། ད་ངས་དེ་རིང་མ་ཡང་བཤད་ཡོང་དུས་ཙམ་པ་ལ་ཡང་དཔེ་བརྗོད་དེ་མེད་པ་ཆགས་འགྲོ་ས་འདུག་ག་འདྲས་ཆགས་ཡོད་ན་ད་ཧ་གོ་ཡ་མི་འདུག་ད་སྤྱིར་བཏང་གི་འཕྲུལ་ཆས་ཟེར་དེ་ཚོ་ཁྱད་མཚར་འདུག་བ། འོ་དེ་འདྲས་སོང་ཙང་དེ་ནས་ཡང་ལག་ཐོགས་ཁ་པར་ནང་ལོགས་ལ་བྲིས་བཞག་རྒྱུ་ཡང་མེད་པ་ཆགས་འགྲོ་ས་ཤག་འོ་དེ་འདྲས་སོང་ཙང་ཡང་ད་གསར་པ་ཅིག་བྲིས་བསྡད་པ་ཡིན། དེ་ནས་ད། དེ་ཚོ་དཔེ་བརྗོད་འདྲ་བོ་བྲིས་ན་ག་འདྲས་བྲི་དགོས་རེད་ཟེར་ན་རེད་བ། འོ་དེ་ནས་ར་རུ་འོ་ཡི་འོ་ཡང་རྣམས། རྐང་པ་མི་སྐོང་སྐོང་བའི་ཆེད་ཟེར་ཏེ། ཨ་ནི་ར་དང་རུ་འོ་དང་ཡི་འམ་དང་ཡང་དེ་ཚོ་གི་ཨ་ནི་རྐང་པ་ཁ་སྐོང་དགོས་མི་དགོས་ཁྱད་པར་དེ་ག་འདྲས་རེད་ཟེར་བྲིས་དེ། ཞུས་པ་ཡིན་ན། ད་དཔེ་ཆ་བཞག་ན་ལ་དོན་གྱི་ར་དང་རུ་གཉིས་པོ་དེ་ཡིན་པ་ཡིན་ན། ཨ་ནི་རྐང་པ་མི་སྐོང་བ་དཔེར་ན། རྐང་པ་སྐོང་དགོས་ཀྱི་མེད་ན། བོད་ཀྱི་གནད་དོན་ཀུན་ལ་ཤེས་པར་བྱ། ལྟ་བུ་ཤེས་པར། པ་ར་བཞག་པར་བྲིས་འདུག་བ། འོ་དེ་ལ་ར་དང་པ་གཉིས་ཀྱི་བར་རོ་ལ་ཨ་ནི་ཚེག་དེ་མེད་པ་བྱས་ནས་ར་དེ་རྒྱབ་དགོས་ཀྱི་རེད་ཟེར་བ། དེ་ལ་ཚིག་ཁ་སྐོང་དེ་དགོས་ཀྱི་ཡོད་མ་རེད་བ། ག་རེ་ཟེར་ན་དེ་རིང་མ་བོད་ཀྱི་གནད་དོན་ཀུན་ལ་ཤེས་པར་བྱ་ཟེར་དུས་ཙམ་པ་ལ། དེ་ག་རེ་ཟེར་ན་གཅིག་ཚིག་གཉིས་བཞི་དྲུག་བརྒྱད་དེ་དགུ་ཚིག་རེད་འདུག་བ། ཚིག་དགུ་ཚང་བསྡད་ཀྱི་འདུག་བ། ཚིག་དགུ་ཚང་བསྡད་དུས་པ་དང་ར་གཉིས་ཀྱི་བར་རོ་ལ་ཚེག་དེ་དགོས་ཀྱི་མ་རེད་གསུངས་རེད། དེ་ཁ་སྐོང་དགོས་ཀྱི་མ་རེད། དེ་ཁ་སྐོང་དགོས་ཀྱི་མེད་ཙང་། ཨ་ནི་ཅིག་པ་དང་ར་གཉིས་ཀྱི་བར་རོ་ལ་ཚེག་དེ་མེད་པ་བྱས་ནས་ར་དེ་བྲིས་བྱས་ན་འགྲིག་གི་ཡོད་རེད་གསུངས་ཡོད་རེད། ད་རྐང་པ་གོང་མ་འདི་ག་འདྲས་རེད་ཟེར་ན། དེ་ནས་དཔེར་ན་བོད་ཀྱི་གནད་དོན་ཀུན་ལ་ཤེས་པ་རུ་ཤེས་པ་རུ་ད་གང་དེ་པ་ར་པར་བྲིས་འདུག་ད་འོ་དེ་ལ་ཨ་ནི་པ་ཞེས་ར་ཞབས་ཀྱུ་རུ་ཞེས་ད་དེ་ར་ཞབས་ཀྱུ་རུ་དེ་རྐང་པ་སྐོང་དགོས་པ་རེད། ག་རེ་ཤེས་པ་ཟེར་ལབ་ཀྱི་ན་ཨ་ནི་ཚིག་གཅིག་གི་འདང་གི་ཡོད་མ་རེད་བ། ཁོ་དགུ་ཚིག་རེད་འདུག་ར། ཚིགས་བཅད་བྲིས་ཡོང་དུས། དེ་ནས་དེ་ལ་པ་དང་ར་ཞབས་ཀྱུ་རུ་གཉིས་ཀྱི་བར་རོ་ལ་ཨ་ནི་ཚེག་གཅིག་བརྒྱབ་ནས་ད་དེ་ལ་ར་ཞབས་ཀྱུ་རུ་དེ་བྲི་དགོས་ཀྱི་རེད་ཟེར་བ། ལ་དོན་གྱི་རུ་དེ་བྲི་དགོས་ཀྱི་རེད། དེ་ནས་བྱ་བའི་རྫོགས་ལྡན་གསར་པ་འདྲེན་རྒྱུ་གཅིག་ད་དེ་ཤེས་པར་བྱ་ཟེར་བྱ་གི་འདུག་བ། གང་དེ་ལ་དེ་འོ་དེ་ལ་བྱ་ཟེར་དེ་འདུག་བ། འོ་ད་དེ་བར་རོ་དེ་ལ་ཨ་ནི་ཤེས་པར་བྱ་ཟེར་དེ་རེད་བ། དེ་བར་རོ་དེ་ལ་ཨ་ནི་ར་དེ་དེ་བྲི་ཡོང་དུས་ག་འདྲས་བྲི་དགོས་ཀྱི་རེད། ཨ་ནི་རུ་དེ་ག་བྲི་དུས་ག་འདྲས་བྲི་དགོས་ཀྱི་རེད་ཟེར་ན། ཨ་ནི་ཁོ་ལ་ཁྱད་པར་དེ་ཚིག་གི་ཁ་སྐོང་དགོས་མི་དགོས་དེ་རྐང་པ་སྐོང་དགོས་མི་དགོས་ཀྱི་ཁྱད་པར་དེ་ཡོད་རེད། ཨ་ནི་རྐང་པ་དེ་སྐོང་དགོས་ཀྱི་མེད་ན་ར་དེ་བྲི་དགོས་ཀྱི་རེད། དཔེ་ཆ་བཞག་ན་ཤེས་པར་བྱ་བཟོ་འདྲ། ཨ་ནི་ཚིག་ཁ་སྐོང་དགོས་ཀྱི་ཡོད་ན་ཤེས་པ་རུ། བྱ་བའི་རྫོགས་ལྡན་གསར་པ་འདྲེན་རྒྱུ་གཅིག་འོ་དེ་འདྲའི་འདྲ་པོ་བྱས་ནས་བྲི་དགོས་ཀྱི་རེད་དེ་གསུངས་བསྡད་ཀྱི་ཡོད་རེད། འོ་དེ་ནས་འབྲེལ་སྒྲ་གི་ཕྲད་འེ་དང་ཡེ་གཉིས་པོ་དེ་བྲི་ས་དེ། འོ་ག་འདྲས་བྲི་དགོས་རེད་ཟེར་ན་དེ་ནི་རྐང་པ་སྐོང་བའི་སྐབས་ལ་ཡེ་བྲི་དགོས་རེད། རྐང་པ་སྐོང་དགོས་ཀྱི་མེད་ན་འེ་དེ་བྲི་དགོས་རེད། ད་རྐང་པ་མི་སྐོང་བ་དེ་ལ་དཔེར་ན་ག་འདྲས་ཡོད་རེད་ཟེར་ན། བོད་ཀྱི་གནད་དོན་དབུ་མའི་ལམ་བཟང་ལས། ད་དབུ་མའི་ལམ་བཟང་ལས་ཟེར་དུས་ཙམ་པ་ད་དེ་ཚིགས་བཅད་འདྲ་བོ་མར་བྲིས་ཡོང་བའི་སྐབས་ལ། ཨ་ནི་བོད་ཀྱི་གནད་དོན་དབུ་མའི་ལམ་བཟང་ལས་ཟེར་ལབ་པ་ཡིན་ན། ཚིག་དགུ་ཚང་བསྡད་ཀྱི་འདུག་བ། དེ་སོང་ཙང་། དབུ་མའི་ཟེར་མ་འ་གི་གུ་འི་གཉིས་ཀྱི་བར་རོ་ལ་ཨ་ནི་ཚེག་དེ་བྲི་དགོས་པ་མ་རེད། འོ་ཁོ་དེ་ག་རེ་ཟེར་ན་དེ། ཚིག་གི་རྐང་པ་དེ་སྐོང་དགོས་ཀྱི་མེད་དུས་ཨ་ནི་འ་གི་གུ་འི་དེ་བྲི་དགོས་ཀྱི་རེད། འོ་དཔེར་ན་དེ་འདྲའི་འདྲ་བོ་རེད་ཟེར་ལབ་ཡོད་རེད། དེ་ནས་ད་རྐང་པ་ཁ་སྐོང་དགོས་ཀྱི་ཡོད་ན། ཨ་ནི་དཔེར་ན། བོད་ཀྱི་བདེན་དོན་མ་ལུས་ཟེར་བ་ཚིག་གི་རྐང་པ་དེ་སྐོང་དགོས་དུས་དེ་ནི་དཔེར་ན། བོད་ཀྱི་བདེན་དོན་མ་ལུས་དབུ་མ་ཡི་ཟེར་བ། ལམ་བཟང་འདི་ལ་བརྟེན་ན་གསལ་བར་འགྱུར་དེ་འདྲའི་འདྲ་བོ་འདྲ་ཅིག་ཡོད་པ་ཡིན་ན། དེ་ནི་དབུ་མ་ཟེར་ཡ་འདུག་བ། བྱས་ཙང་ད་དབུ་མ་ཟེར། དེའི་མཐའ་ལ་ཨ་ནི་ཚིག་དགུ་དགོས་དུས་ཚིག་གཅིག་ཚང་མེད་ན་ཨ་ནི་ཡ་གི་གུ་ཡེ་དེ་བྲི་དགོས་རེད། རེད་བ། འབྲེལ་སྒྲ་ཕྲད་ཅིག་བྲི་དགོས་ཀྱི་ཡོད་ན་ཨ་ནི་འ་གི་གུ་འི་དེ་བྲི་རྒྱུ་ཡོད་མ་རེད། དེ་ནི་ཡ་གི་གུ་ཡེ་དེ་བྲི་དགོས་ཀྱི་རེད། བོད་ཀྱི་བདེན་དོན་མ་ལུས་དབུ་མ་ཡི་ལམ་བཟང་། ད་དབུ་མའི་ལམ་བཟང་མ་འ་གི་གུ་འི། བླ་མ་ལམ་དབུ་མའི་ལམ་བཟང་ཟེར་ན་འདྲ་འདུག་དབུ་མ་ཡི་ལམ་བཟང་ཟེར་ན་དོན་དག་གཅིག་པ་རེད། རེད་བ། གོ་རྒྱུ་གཅིག་པ་གཅིག་རྐྱང་ཆགས་ཡོད་རེད། དེ་འབྲེལ་སྒྲ་ཆགས་ཡོད་རེད་བ། ཡིན་པ་ཡིན་ན་འབྲེལ་སྒྲ་གི་འེ་དང་ཡེ་གཉིས་ཕྲད་བཞག་ཡོང་དུས་ཚིག་གི་ཁ་སྐོང་དགོས་མི་དགོས་ཁྱད་པར་དབང་གིས་ཨ་ནི་འེ་དང་ཡེ་གཉིས་བྲི་ས་དེ་མ་འདྲ་བ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་། ད་ད་ལྟ་འདི་ཚིགས་བཅད་འདྲ་བོ་འདྲ་མར་བྲིས་པ་ཡིན་ན་བོད་ཀྱི་བདེན་དོན་མ་ལུས་དབུ་མ་ཡི་ཟེར། ལམ་བཟང་འདི་ལ་བརྟེན་ན་གསལ་བར་འགྱུར་ཟེར་དེ་འདྲའི་འདྲ་བོ་འདྲ་ཅིག་ཡོད་ན་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འོ་དེ་ནས་ཡ་གི་གུ་ཡེ་ཟེར་དེ་ཚིག་ཁ་སྐོང་བྱེད་ཀྱི་ཡོད་རེད། རེད་བ། རྐང་པ་སྐོང་གི་ཡོད་རེད། འོ་ད་དེ་འདྲའི་འདྲ་བོ་འདྲ་ཅིག་བྲི་དགོས་ཀྱི་རེད་ཟེར་བ། བོད་ཀྱི་བདེན་དོན་མ་ལུས་དབུ་མ་ཡི་ལམ་བཟང་འདི་ལ་བརྟེན་ན་གསལ་བར་འགྱུར་ལྟ་བུའོ། འོ་རྣམ་པ་ཚོ་ད་དེ་རྐང་པ་ཁ་སྐོང་མ་སྐོང་ཟེར་ཁྱད་པར་དེ་འདྲའི་ཅིག་རེད། རེད་བ། འོ་དེ་ནས་ད་རྗེས་ཟློས་ཀྱི་ཕྲད་འང་དང་ཡང་ཡོད་རེད་བ། འང་དང་ཡང་དེ་ཡང་ཁོ་རྐང་པ་སྐོང་དང་མི་སྐོང་གི་ཁྱད་པར་ཐོག་ནས་ཨ་ནི་ འདུག་སེ་འབྲི་དགོས་ཀྱི་རེད། དེ་ག་འདྲ་རེད་ཟེར་ལབ་པ་ཡིན་པ་ཡིན་ན། རྐང་པ་མི་སྐོང་བ་ཅིག་ཡིན་པ་ཡིན་ན། དཔེ་ཆ་བཞག་ན་རྐང་པ་སྐོང་དགོས་ཀྱི་མེད་ན། བོད་དོན་དཀའ་རྙོག་འདི་ལའང་ཕྱི་མི་ཚུད། འདི་ལའང་ཟེར་འདུག་བ། དེ་ལ་དང་བ་ང་འང་གཉིས་ཀྱི་བར་ལ་ཚེག་དེ་དགོས་ཀྱི་མ་རེད་ཟེར་བ། བོད་དོན་དཀའ་རྙོག་འདི་ལའང་ཕྱི་མི་ཚུད། རང་ལ་ཁེ་ཕན་མེད་ན་རྒྱབ་སྐྱོར་དཀའ་ལྟ་བུ། འོ་དེ་འདྲའི་འདྲ་བོ་འབྲི་དགོས་ཀྱི་རེད། དེ་ག་རེ་ཟེར་ན། བོད་དོན་དཀའ་རྙོག་འདི་ལའང་ཕྱི་མི་ཚུད་ཟེར་ལབ་དུས་ཙམ་པ་དེ། དགུ་ཚིགས་ཚིག་དགུ་ཆགས་ཀྱི་འདུག་བ། དེ་ཚིག་དགུ་ཆགས་ཀྱི་ཡོད་ཙང་ལ་དང་བ་ང་འང་གཉིས་བར་ལ་ཚེག་དེ་འབྲི་དགོས་ཀྱི་མ་རེད། རེད་བ། འོ་དོ་ཟེར་རེད། ད་དེ་རྐང་པ་ཁ་སྐོང་མི་དགོས་པ་དེ་རེད། དེ་ནི་ད་རྐང་པ་འདྲ་ཅིག་སྐོང་དགོས་ཡོད་ན། ཨ་ནི་ཡང་དེ་འབྲི་དགོས་རེད། ད་ཡང་དེ་ག་འདྲས་འབྲི་དགོས་རེད་ཟེར་ན། དཔེར་ན། བོད་དོན་འདི་ཉིད་ལ་ཡང་ཕྱི་མི་ཚུད། ད་བོད་དོན་འདི་ཉིད་ལ་ཡང་། ད་གིན་དེ་ལ་ཨ་ནི་ལའང་ཟེར་བྲིས་འདུག་ལ་དང་བ་ང་འང་གཉིས་བར་ལ་ཚེག་མི་འདུག་བ། ད་འདི་བར་དེ་ལ། དེ་ནི་ག་རེ་ཟེར་དགོས་རེད། བོད་དོན་འདི་ཉིད་ལ་ཡང་ཕྱི་མི་ཚུད་ཟེར་དུས་ཙམ་ཡ་ང་བཞག་ཡང་དེ་གའི་ཚིག་དེ་ཁ་སྐོང་བྱེད་དགོས་རེད། རེད་བ། དེ་སོང་ཙང་ཨ་ནི་ཡང་དེ་འབྲི་དགོས་ཀྱི་རེད། ཚིག་ཁ་སྐོང་ཡོང་དུས། དེ་ག་རེ་ཟེར། ཡ་ང་ཡང་དེ་མ་བྲིས་ནས་བོད་དོན་འདི་ཉིད་ལའང་ཟེར། བ་ང་བཞག་འང་བྲིས་དེ་ན་ཨ་ནི་ག་རེ་ཟེར་ན། ཚིག་གཅིག་མ་ཚང་བ་ཆགས་འགྲོ་གི་འདུག་བ། འོ་དེ་འདྲ་སོང་ཙང་བོད་དོན་འདི་ཉིད་ལ་ཡང་ཕྱི་མི་ཚུད། རང་ལ་ཁེ་ཕན་མེད་ན་རྒྱབ་སྐྱོར་དཀའ་ལྟ་བུའོ་ཟེར། དེ་ནས་ད་ཡང་འདི་ལ། བོད་དོན་འདི་ཉིད་ལའང་ཟེར་བ། བ་ང་བཞག་འང་བྲིས་ནས་ལ་དང་དེ་གཉིས་བར་ལ་ཨ་ནི་ཚེག་བརྒྱབ་ནས་རེད་བ། ལའང་ཕྱི་མི་ཚུད་ཟེར་བྲིས་ཀྱི་ན་འགྲིག་གི་ཡོད་རེད། ཡ་ང་ཡང་དེ་ཚབ་ལ་བ་ང་འང་དེ་བྲིས་བཞག་པ་ཡིན་ན། ཨ་ནི་ཡང་ཁོ་ག་རེ་རེད། ཚིག་གི་ཁ་སྐོང་འགྲོ་ཡ་ཡོད་རེད་འང་དེ། འོ་དེ་འདྲས་ཀྱི་རེད། རྣམ་པ་ཚོ་ད་དེ་འབྲི་སྟངས་ཀྱི་དེ་འདྲས་ཀྱི་རེད། འོ་དེ་ནས་ད་འོ་བའམ་གྱི་གོང་དུ་ཚེག་མེད་དུ་ཡོད་པའང་དེ་རྒྱན་ཡིན་གསུངས་རེད་བ། ད་བྱས་ཙང་དེ་ག་འདྲས་རེད་ཟེར་ན། འོ་བའམ་གྱི་གོང་དུ་ཚེག་ཡོད་མེད་ཀྱི་ཁྱད་པར་ནི་ཚིག་གི་རྐང་པ་ཁ་སྐོང་དགོས་མེད་ལ་བལྟ་དགོས་ཏེ། ཚིག་གི་ཁ་སྐོང་དགོས་མི་དགོས་བལྟ་དགོས་ཀྱི་རེད། གང་གི་ཕྲད་དྲུག་ཐམ་པ་ད་གོང་དུ་བཤད་ཚར་ཡིན་པ། འོ། ཚིག་ཕྲད་དྲུག་འདུག་བ། འོ། དེ་ནང་བཞིན་གྱི་རྐང་པ་ཁ་སྐོང་དགོས་མི་དགོས་ལ་བལྟ་དགོས་ཀྱི་རེད། ཚིག་གི་རྐང་པ་ཁ་སྐོང་དགོས་ན། དེ་གསུམ་གྱི་གོང་དུ་ཨ་ནི་ཚེག་དགོས་ཀྱི་རེད། འོ་བའམ་དེ་ཚོ་གོང་ལ་ངེས་པར་དུ་ཚེག་དེ་དགོས་ཀྱི་རེད། ཁ་སྐོང་མི་དགོས་ཚེ་ཨ་ནི་ཚིག་དེ་ཐུབ་མ་རེད། ཁ་སྐོང་དགོས་ཀྱི་མེད་ན་ཚིག་དེ་བྲིས་བཞག་པ་ཡིན་ན་ཨ་ནི་ནོར་འགྲོ་གི་ཡོད་རེད་གསུངས་རེད། འོ་དེ་ནས་འོ་ཟེར་གྱི་ཡོད་རེད། འོ་འོ་བའམ། ད་འོ་འདྲ་བོ་འདྲ་ཡིན་ན་དེ་ཚིག་གི་རྐང་པ་དེ་ཁ་སྐོང་མི་དགོས་ན་ཨ་ནི་ག་འདྲས་བྲི་དགོས་རེད་ཟེར་དུས་ཙམ་པ་ལ། དཔེར་ན། བོད་ལ་མྱུར་དུ་འགྲོ་བར་བྱའོ་ལྟ་བུའོ་ཟེར། ད་དེ་ག་རེ། དེ་ཚིགས་བཅད་ཀྱི་མ་རེད་བ། མ་ཚིག་ལྷུག་བྲིས་ཀྱི་རེད་བ། བོད་ལ་མྱུར་དུ་འགྲོ་བར་བྱའོ་ཟེར་དུས་ཙམ་པ་དེ་ཚིགས་བཅད་མ་རེད། ཚིག་ལྷུག་ཡིན་ཙང་ཨ་ནི་དེ་ལ་བྱའོ་ཟེར། འོ་བ་ཡ་བཏགས་བྱ་བྱས་བ་ན་རོ་འོ་ཟེར། ད་དེ་བར་རོ་དེ་ལ་ཚེག་དེ་བྲི་དགོས་མ་རེད། དེ་བར་རོ་ལ་ཚེག་བྲིས་པ་ཡིན་པ་ཡིན་ན། དེ་ནི་ནོར་འགྲོ་གི་ཡོད་རེད། རེད་བ། ང་ཚོ་བོད་ཡིག་འབྲི་སྟངས་ནི་ནོར་འགྲོ་གི་ཡོད་རེད། འོ་དེ་འདྲའི་སོང་ཙང་དེ་བར་རོ་ལ་ད་ཚིག་དེ་ཐུབ་གི་མ་རེད་གསུངས་རེད། ཨ་ནི་ད་འོ་དེ་ཚིག་གི་རྐང་པ་སྐོང་དགོས་པ་དེ་དཔེར་ན་ག་འདྲ་རེད། བོད་ལ་འགྲོ་བར་བྱའོ། བླ་ལྷ་ཡིས་ཟེར། བླ་མ་དང་ལྷ། བླ་ལྷ་ཡིས་ཟེར་བ། བོད་ལ་འགྲོ་བར་བྱའོ། བྱའོ་ཟེར་དུས་ཙམ་བླ་ལྷ་ཡིས། ད་དེ་ཚིག་གི་ཁ་སྐོང་ཞིག་ཡོད་རེད་བ། བ་ན་རོ་འོ་དེ་ཚིག་གི་ཁ་སྐོང་ཆགས་ཡོད་རེད། དེ་སོང་ཙང་དེ་ཚིག་གི་ཁ་སྐོང་ཆགས་དུས་ཨ་ནི་བ་ཡ་བཏགས་བྱ་དང་བ་ན་རོ་འོ་བར་རོ་ལ་ཚེག་དེ་ཐོབ་དགོས་ཡོད་རེད། བོད་ལ་འགྲོ་བར་བྱའོ། བླ་ལྷ་ཡིས། ལམ་ལ་བར་ཆད་མེད་པའི་སྡོང་གྲོགས་མཛོད་བཟོ་འདྲ། ད་དེ་ཚོ་གང་ག་ལོ། ཚིག་གི་ཁ་སྐོང་དེ་དགོས་ས་དེ་ག་བ་རེད། ཚིགས་བཅད་སྐབས་ལ་རེད་བ། ཚིགས་བཅད་བྲིས་ཡོང་པའི་སྐབས་ལ་ཨ་ནི་ཁ་སྐོང་དགོས་དང་མི་དགོས་སྐད་ཆ་དེ་གཙོ་བོ་དེའི་ཐོག་ནས་རེད་འདོད་རེད་བ། འོ་དེ་འདྲའི་རྗེས་རེད། རྣམ་པ་ཚོ། བོད་ལ་འགྲོ་བར་བྱའོ། བླ་ལྷ་ཡིས། ལམ་ལ་བར་ཆད་མེད་པའི་སྡོང་གྲོགས་མཛོད་ཟེར་ཏེ། ཨ་ནི་ཚིག་གི་ཁ་སྐོང་། འོ། དགོས་པ་དེ་ཆགས་བསྡད་ཡོད་རེད་དེ། འོ་དེ་གི་ཚིག་ཁ་སྐོང་ཆགས་བསྡད་ཡོད་རེད། འོ་དེ་བོད་ལ་འགྲོ་བར་བྱའོ་སླ་སླ་ཡིན། འོ་དེ་ཚིག་གི་ཁ་སྐོང་གཞི་བཞག་པ་དེ་རེད། ད་དཔེ་བརྗོད་འདྲ་བོ་བྲིས་ན་དེ་འདྲའི་འདྲ་བོ་བྲི་དགོས་རེད་ཞུ་ཡ་ཡིན། འོ་དེ་ནས་ད་བ་ཞབས་ཀྱུ་བོ་དེ་རེད་བ། བ་ཞབས་ཀྱུ་བོ་དེ་ཡང་ཁོ་ཚིག་གི་ཁ་རྐང་པ་ཁ་སྐོང་དགོས་མི་དགོས་ག་འདྲས་རེད་ཞུས་པ་ཡིན་པ་ཡིན་ན། ད་དཔེ་ཆ་བཞག་ན་ཚིག་གི་རྐང་པ་ཁ་སྐོང་མི་དགོས་པ། དཔེར་ན་ད་ག་འདྲས་བྲི་དགོས་རེད་ཟེར་ན། བོད་ཀྱི་སྲོལ་རྒྱུན་རྩིས་ཀྱི་རེའུ་མིག་འདིར་ཟེར། རེའུ་མིག་འདུག་བ། བོད་ཀྱི་སྲོལ་རྒྱུན་རྩིས་ཀྱི་རེའུ་མིག་འདིར་ཟེར་དུས་ཙམ་པ་ལ་ར་འགྲེང་བུ་རེ། བ་ཞབས་ཀྱུ་བོ། འོ་རེའུ་མིག་ཟེར་འདུག་བ། འོ་དེ་བར་དུ་དེ་ལ་ཚེག་དེ་དགོས་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་འདི་ལ་ཚིག་ཁ་སྐོང་བྱེད་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་བོད་ཀྱི་སྲོལ་རྒྱུན་རྩིས་ཀྱི་རེའུ་མིག་འདིར་ཟེར་དུས་དེ་ལ་ཚིག་དགུ་ཐམ་པ་ཚང་འགྲོ་གི་རེད། ཚིག་དགུ་ཚང་དུས་ཨ་ནི་རེའུ་ཟེར་དེ་བར་དུ་ལ་ཚེག་དེ་དགོས་ཀྱི་ཡོད་མ་རེད། རེད་བ། དེ་ཁ་སྐོང་མི་དགོས་པ་དེ་རེད། བོད་ཀྱི་སྲོལ་རྒྱུན་རྩིས་ཀྱི་རེའུ་མིག་འདིར། ཡལ་བར་མ་དོར་བདག་གིས་སྣང་བས་ཐོངས་ཟེར། ཡལ་བར་མ་དོར་བདག་གིས་སྣང་བས་ཐོངས་ཟེར། ད་དཔེ་བརྗོད་འདྲ་བོ་བྲིས་ན་དེ་འདྲས་བྲི་དགོས་རེད་ལྟ་བུའོ། དེ་ནས་བ་ཞབས་ཀྱུ་བོ་དེ་ཚིག་གི་རྐང་པ་དེ་ཁ་སྐོང་དགོས་ཀྱི་ཡོད་ན་ཨ་ནི་ག་འདྲས་བྲི་དགོས་རེད་ཟེར་ནས་ལབ་པ་ཡིན་ན། དཔེར་ན། བོད་ཀྱི་སྲོལ་རྒྱུན་རྩིས་ཀྱི་རེའུ་མིག་ད་དེ་རེའུ་མིག་ཟེར་དེ་ར་འགྲེང་བུ་རེ། ཨ་ནི་ཚེག་གཅིག་བྲིས། དེ་ནས་བ་ཞབས་ཀྱུ་བོ་ཞེས། རེའུ་ཟེར་དེ་བར་དུ་དེ་ལ་ངེས་པར་དུ་ཚེག་དེ་བྲི་དགོས་ཀྱི་རེད་བ། རེའུ་མིག་ཟེར། ད་དེ་རེའུ་མིག་ཟེར་ལབ་གཏོང་པ་ཡིན་ན། ཚིག་དགུ་ཏག་ཏག་ཚང་ཡོད་རེད། དེ་ལ་ཚེག་དེ་བྲིས་པ་ཡིན་ན། ར་འགྲེང་བུ་རེ། བ་ཞབས་ཀྱུ་བར་ལ་ཨ་ནི་ཚེག་དེ་བྲིས་པ་ཡིན་པ་ཡིན་ན། དེ་བར་དུ་ལ་ཚེག་དེ་མ་བྲིས་པ་ཡིན་ན་ཨ་ནི་དེ་ག་རེ་ཟེར་ན། དགུ་ཚིགས་ཆགས་ཡོད་མ་རེད་བ། ཨ་ནི་དེ་དགུ་ཚིགས་ཆགས་འདུག་མ་རེད། དེ་དགུ་ཚིགས་མ་ཆགས་དེ་དེ་འོག་དེ་ལ་འདི་ནི་ཡལ་བར་མ་དོར་བདག་གིས་མཛོད་ཟེར་དེ་ཚིག་དགུ་ཆགས་དེ་ཡོད་རེད་བ། བྱས་ཙང་ད་ཚིགས་བཅད་བྲིས་ཡོང་དུས་ཚིག་གི་རྐང་པ་སྣོན་དགོས་ཀྱི་རེད། དེ་འདྲའི་སོང་ཙང་ཨ་ནི་རེའུ་མིག་ཟེར་གང་དེ་ལ། བ་ཞབས་ཀྱུ་བོ་དེ་ཚིག་གི་ཁ་སྐོང་ལ་བྲིས་ནས་ར་འགྲེང་བུ་རེ་དང་ཁོ་གཉིས་བར་དུ་ལ་ཨ་ནི་ཚེག་དེ་ངེས་པར་དུ་བྲི་དགོས་ཀྱི་རེད། འོ་ད་དེ་ལ་ཚེག་དེ་མ་བྲིས་ན་ནོར་འགྲོ་གི་ཡོད་རེད། ཁོ་ཚིག་གི་ཁ་སྐོང་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་རེད། འོ་དེ་ནས་ད་བའམ་དེ་ཨ་ནི་ཚིག་གི་རྐང་པ་ཁ་སྐོང་དགོས་མི་དགོས་ཀྱི་ཁྱད་པར་ཐོག་ནས་ཨ་ནི་འབྲི་སྟངས་ག་འདྲས་བྲི་དགོས་རེད་ཟེར་ལབ་པ་ཡིན་པ་ཡིན་ན། ད་རྐང་པ་ཁ་སྐོང་མི་དགོས་པ་དཔེར་ན། བོད་ཀྱི་གནད་དོན་འདི་ལ་བོད་དང་རྒྱའམ། སུས་ཀྱང་བཏང་སྙོམས་བརྟུལ་ཞུགས་གནས་པར་དཀའ་ཟེར་བ། དེ་ནས་བོད་ཀྱི་གནད་དོན་འདི་ལ་བོད་དང་རྒྱ་ཟེར། བོད་དང་རྒྱ་ཟེར་ལབ་ཡོང་དུས་ཨ་ནི་དེ་ལ་ཚིག་དགུ་ཚང་འགྲོ་གི་འདུག་བ། ད་འོག་མ་དེ་སུས་ཀྱང་བཏང་སྙོམས་བརྟུལ་ཞུགས་གནས་པར་དཀའ་ཟེར་ལབ་དུས་དེ་དགུ་ཚིགས་རེད་འདོད་ཡོད་རེད་བ། བྱས་ཙང་ད་བྲིས་ཡོང་དུས་ཙམ་པ་དགུ་ཚིགས་ཡིན་ན་དགུ་ཚིགས་གཅིག་པ་བྲི་དགོས་རེད་བ། དེ་འདྲའི་སོང་ཙང་ཨ་ནི་དེ་གང་དེ་ལ་རྒྱ་བའམ་ཟེར་བྲིས་འདུག་བ། ད་རྒྱ་དང་བའམ་གཉིས་ཀྱི་བར་ལ་ཨ་ནི་ཚེག་དེ་ཐུག་གི་མ་རེད། ད་ལྟ་འདི་འདྲ་བོ་འདྲ་ཡིན་པ་ཡིན་ན། དེ་བར་དེ་ལ་ཚེག་དེ་བྲིས་བཞག་པ་ཡིན་ན་ཨ་ནི་བའམ་དེ་ཚིག་གི་ཁ་སྐོང་ལ་ཆགས་འགྲོ་དུས་ཨ་ནི་དེ་ལ་ཚིག་10་པ་ཆགས་འགྲོ་གི་རེད། དགུ་པ་མ་ཡིན་པ་10་ཆགས་འགྲོ་གི་རེད་བ། ཚིག་དགུ་ལས་ལྷག་ཆགས་འགྲོ་གི་རེད། དེ་འདྲའི་སོང་ཙང་ཨ་ནི་འདི་འདྲའི་འདྲ་བོ་ཡིན་ན་དེ་ལ་རྒྱ་ཟེར་ཡ་དེ་དང་བའམ་ཟེར་ཡ་བར་དེ་ལ་ཨ་ནི་ཚེག་དེ་ཐུག་གི་མ་རེད་གསུངས་རེད། དེ་ལ་འབྲི་རྒྱུ་ཡོད་མ་རེད་གསུངས་རེད། དེ་ག་རེ་ཟེར་ན། རྐང་པ་ཁ་སྐོང་མི་དགོས་པ་དེ་ཆགས་བསྡད་ཡོད་རེད་བ། འོ་དེ་རེད། དེ་ནས་རྐང་པ་ཁ་སྐོང་དགོས་པ་ཡིན་པ་ཡིན་ན། ཚིག་གི་རྐང་པ་དེ་ཁ་སྐོང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ག་འདྲས་འབྲི་དགོས་རེད་ཟེར་ལབ་པ་ཡིན་ན། དཔེར་ན། བོད་ཀྱི་གནད་དོན་འདི་ལ་རྒྱ་བའམ་བོད། ད་འདི་བར་དེ་ལ་རྒྱ་བའམ་ཟེར། རྒྱ་དང་བའམ་གཉིས་ཀྱི་བར་ལ་ཚེག་ཅིག་བྲིས་འདུག་བ། འོ་རྒྱ་བའམ་བོད་དོ། འབྲི་དགོས་ཀྱི་རེད། རྒྱ་བའམ་བོད། སུས་ཀྱང་བཏང་སྙོམས་བརྟུལ་ཞུགས་གནས་པར་དཀའ། ད་དེ་བྱེད་དུས་ཙམ་པ་ལ། བོད་ཀྱི་གནད་དོན་འདི་ལ་རྒྱ་བའམ་བོད། རྒྱ་བའམ་ཟེར་དེ་བར་དེ་ལ་ཚེག་དེ་མེད་ན། ཚེག་དེ་མ་བྲིས་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན། དེ་ཚིགས་བཅད་དེ་ཚེག་བར་བརྒྱད་པ་ཅིག་ཆགས་འགྲོ་གི་རེད། རེད་བ། འོག་མ་དེ་ཚེག་བར་དགུ་པ་ཆགས་འགྲོ་གི་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ཁོ་མང་ཉུང་ཤོར་འགྲོ་དུས་ཙམ་པ་ལ། ཨ་ནི་དེ་ཁོ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ད་ཅིག་འབྲི་སྟངས་ཅིག་ཡོད་རེད་བ། ཚིགས་བཅད་འབྲི་སྟངས། འོ་དེ་དང་མི་མཐུན་པ་དེ་འདྲ་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་བོད་ཀྱི་གནད་དོན་འདི་ལ་རྒྱ་འམ་བོད་དོ་དེ་བར་རོ་དེ་ལ་ཨ་ནི་རྒྱ་དང་འམ་གཉིས་ཀྱི་བར་རོ་ལ་ཨ་ནི་ཚིག་དེ་བྲིས་བཞག་པ་ཡིན་ན་ཨ་ནི་དེ་ཚིག་དགུ་པ་ཆགས་ཡོད་རེད། ཚིག་དགུ་པ་ཅན་ཆགས་འགྲོ་གི་རེད། དེ་ཁོ་ཏག་ཏག་བསྡད་ཡོད་རེད་རེད་བ། འོ་འབྲི་སྟངས་འདི་འདྲའི་འབྲི་དགོས་རེད་ད། འམ་གྱི་གོང་དུ་ཚིག་ཡོད་དང་མེད་དང་ཁྱད་པར་གྱི་འབྲི་སྟངས་འདི་འདྲའི་འབྲི་དགོས་རེད། དཔེ་མཚོན་འདྲ་བོ་འདི་འདྲ་རེད། ཨ་ནི་རྣམ་པ་ཚོ་ད་ད་གིན་དེ་བར་རོ་ལ་ལམ་སང་ཁོ་རང་ཤེས་ཐུབ་མ་སོང་ཡང་དཔེ་བརྗོད་དེ་ཚོ་བྲིས་བསྡད་པ་ཡིན་པ། འོ་དེ་འདྲའི་སོང་ཙང་ད་རྒྱུན་རིང་པོ་འདྲ་ཅིག་འགོར་སོང་། ད་ད་ལྟ་འདི་ཚོ་ཏོག་ཙམ་ནམ་རྒྱུན་མང་པོ་ཅིག་གི་འབྲི་སྟངས་འདི་ནོར་བསྡད་ཀྱི་འདུག་བ། དེ་འདྲའི་སོང་ཙང་ད་དེ་ཆེད་མངགས་དཔེ་བརྗོད་དེ་ཚོ་ཆེད་མངགས་ཀྱི་ཞིབ་ཚགས་པོ་འདྲ་བྱས་ནས་ཨ་ནི་གསལ་བཤད་དེ་ཚོ་ཏོག་ཙམ་ཞིབ་ཚགས་སུ་བྱས་ནས་འོ་ཤེས་དགོས་ཡ་དེ་གནས་སྟངས་ཀྱི་འདི་འདྲ་ཅིག་ཡིན། འོ་དེ་འདྲ་ཅིག་ཞུ་ཡ་ཡིན་རྣམ་པ་ཚོ།